ང་ཚོ་འདིར་ཁམ་བུའི་མེ་ཏོག་དུས་ཆེན་འདིའི་སྒང་ལ་ཡིན་ནའི་ལས་རྒྱ་མདའ་ཤིང་གི་ཡ་ཁྱད་ཆོས་ལྡན་པའི་བཟའ་ཆས་མང་པོ་ཞིག་འཁྱེར་ཡོད་རེད། ངས་ལྷན་རྒྱས་རྣམ་པ་ཡ་ཅིག་སྟོན་གོ། དང་པོ་དེ་འདི་ག་རེ་རེད་ཟེར་ན། ང་ཚོའི་འདི་ཀོང་པོའི་བོད་ཕག་གིས་བཟོས་ཀྱོག་གི་ཤ། འདི་ཡིན་ག་ཟེར་ན་ཤ་སྤྱིར་བཏང་གི་འདྲ་མ་རེད། འདི་གཙོ་བོ་ཡིན་ག་ཟེར་ན་སྤོས་ན་རྒྱབ་བྱས་ལོ་3་ཙམ་བསྙལ་དགོས་རེད། ལོ་3་ཙམ་དེ་བསྙལ་བྱས་ཨ་ནི་གཞི་ནས་འདི་འདྲ་ཟ་ཡ་ཡོད་རེད། འདི་ཟ་སྟངས་དེ་མ་སོང་ནས་ལས་འདུག་སེ་བྱས་རྗེན་པ་ཟ་ཡ་ཡོད་རེད། ད་འདི་མཉམ་པོ་ལ་ཡ་ཤིང་ཏོག་ཧ་མི་ཀ་ཟེར་མཁན་འདི་མཉམ་པོ་ཟོས་ན་ཞིམ་པོ་ཞེ་ཅིག་ཡོད་རེད། ཨ་ནི་ང་ཚོའི་འདི་ནང་ལ་ཡིན་ག་ཟེར་ན་དུས་རྒྱུན་དུས་ཆེན་དང་འདི་འདྲ་བཏང་དུས་ཙམ་པ་ཨ་ནི་ཆང་དང་ཨ་རག་དང་འདི་འདྲ་མཉམ་པོ་ཡ་མཆོད་རེད། འདི་ནང་ལོགས་ལ་ཡིན་ག་ཟེར་ན་ད་དུང་ང་ཚོ་རྒྱ་མདའ་ཤིང་གི་ཁྱད་ཆོས་ལྡན་པའི་བཟའ་ཆས་མང་པོ་ཞིག་འཁྱེར་ཡོད་རེད། ང་ཚོ་རྒྱ་མདའ་ཤིང་གི་དེ་青稞粉ཟེར་བ་འབྲུ་རིགས་ཀྱིས་བཟོས་ཀྱོག་གི་ཐུག་པ་ཅིག་རེད། ཨ་ནི་སྤུ་གུ་དང་དེ་རྒན་གོག་དང་དེ་འདྲ་ཟ་ཡ་ཡག་པོ་ཡོད་རེད། འཚོ་བཅུད་མང་པོ་ཡོད་རེད། ང་ཚོའི་བོད་ཕག་བཟོས་ཀྱོག་གི་སྒོང་རྡུང་། འདི་འདྲ་ཡིན་ག་ཟེར་ན་དུས་རྒྱུན་ཚལ་བཟོས་ནའི་འདྲ། རང་རྗེན་པ་བཟས་ནའི་འདྲ། དེ་འདྲ་གང་ག་དེ་བྱེད་ཡ་ཡོད་རེད། ད་དུང་འདི་ཕར་ཕུད་པ་ཅིག་ང་ཚོ་ནི་ཡིན་ག་ཟེར་ན་ལས་ང་ཚོ་རྒྱ་མདའ་ཤིང་གི་རང་བཟོས་ཀྱོག་གི་དེ་ཁྱད་ཆོས་ལྡན་པའི་གི་འདི་འདྲས་ལག་བཟོ་རང་གིས་བཟོས་ཀྱོག་རེད། འདི་ཡིན་ན་གཙོ་བོ་ག་རེ་བྱས་བེད་སྤྱོད་བཏང་ཡ་རེད་ཟེར་ན། སྔོན་མ་རེད་ཡིན་ག་ཟེར་ན་སྔོན་མ་མི་དེ་ལ་ཡ་བཏགས་བྱས་ཨ་ནི་ཁབ་དང་སྐུད་པ་དང་དེ་གས་བླུགས་བྱས། འདིའི་ནང་ལོགས་ལ་ཡ་ཁབ་དང་སྐུད་པ་དེ་འདྲས་བླུགས། གོས་ལོག་དང་དེ་འདྲས་འཚེམ་དུས་ཙམ་པ་ཡ་སྟབས་བདེ་པོ་ཡོད་པའི་ཆེད་དུ་འདི་འདྲས་བཟོས་པ་རེད། འདི་ཡིན་ག་ཟེར་ན་ང་ཚོ་རྒྱ་མདའ་ཤིང་ལ་ཡོད་པའི་གི་ད་ལྟ་སྦྲང་རྩི། བོད་རིགས་ཀྱི་འདི་རྒྱ་མདའ་ཤིང་ནས་གཙོ་བོ་ཡ་ཐོན་གྱི་ཡོད་རེད། འདི་སྦྲང་རྩི་དེ་ཡིན་ག་ཟེར་ན་གཙོ་བོ་ག་རེ་ཡོད་རེད་ཟེར་ན་སྤུ་གུ་དང་འདི་འདྲས་ཟས་ན་འཚོ་བཅུད་འདི་ཤུགས་ཆེན་པོ་ཡོད་རེད། ལྷན་རྒྱས་འདི་འདྲས་གལ་སྲིད་འདི་འདྲས་གཟིགས་སྙིང་ཡོད་ག་ཟེར་ན་ཨ་ནི་པ་ཡི་དང་ལྷ་ས་དང་རྒྱ་མདའ་ཤིང་འདི་པ་ལ་ཡ་ཚོང་ཁང་ཡོད་པས་མ་ཚད་ད་དུང་线上ལ་ཡ་ཉོ་ཐུབ་ཀྱི་རེད། ད་དུང་འདི་གར་ཡིན་ག་ཟེར་ན་ནང་ལ་ཡ་སྒྲིག་ཆས་རེད། འདི་ལྷན་རྒྱས་རྣམ་པས་བལྟས་ག་ཟེར་ན་ག་རེ་འདྲ་པོ་འདུག་འདི་དངོས་གནས་ཟེར་ན་ང་ཚོ་རྒྱ་མདའ་ཤིང་གི་ད་འདི་ངས་ཟེར་ཡག་གི་藏香猪བོད་ཕག་རེད། བོད་ཕག་བཟོ་ལྟ། འདི་བོད་ཕག་བཟོ་ལྟ་བྱས་བཟོས་ཀྱོག་རེད། ང་ཚོར་ཡིན་ག་ཟེར་ན་ལས་སྤུ་གུ་དང་ཨ་ནི་ནང་ལ་ཡ་སྒྲིག་ཆས་དང་འདྲའི་ཆ་ཚང་ལོ་ཡ་མཉེས་པོ་ཞེ་ཅིག་བྱེད་ཀྱི། འདི་ཡིན་ག་ཟེར་ན་ང་ཚོ་རྒྱ་མདའ་ཤིང་ལ་ཡ་ཡང་སྤྲེའུ་གི་འདྲ་ལྟ་ས། སྤྲེའུ་ལྟ་ས། བོད་པའི་གི་སྤྲེའུ་ལྟ་སའི་གི་འདྲའི་ཡུལ་སྐོར་གྱི་ས་ཆ་ཞིག་ཡོད་རེད། འདི་ནས་གི་ཐོན་རྫས། འདི་ཡིན་ག་ཟེར་ན་ལ་ཡ་ང་ཚོའི་ཡིན་ག་ཟེར་ན་藏獼猴ཟེར་གི་རེད་པ། འོ་འདི་ཡིན་ག་ཟེར་ན་འདི་ལ་ཡ་བལྟས་བྱས་དཔེ་བལྟས་བྱས་འདྲ་གཟུགས་འདྲ་བཟོས་ཀྱོག་རེད། ལྷན་རྒྱས་ཡིན་ག་ཟེར་ན་ལས་རྒྱ་མདའ་ཤིང་གི་བཟའ་ཆས་ད་ནས་འདི་ག་ལ་ཡ་མཉེས་པོ་ཡོད་ག་ཟེར་ན་ལྷན་རྒྱས་དེ་ཡུལ་སྐོར་ཕེབས་བྱས་སོ་སོ་རང་གི་བྲོ་བ་གཟིགས་ན།